ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་12ཚེས་25ནས་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་1བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་བཞི་ཡོད། དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ན། བོད་ཟླ་12ཚེས་26དང་སྤྱི་ཟླ་2པའི་ཚེས་13་རེས་གཟའ་པ་སངས་ཉིན་ཚེས་ཆ་བཟང་བའི་རླུང་དར་འཛུགས་པ། ཆོས་བཤད་པ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། སྨན་སྦྱོར་དང་གཏར་སྲེག་པ། ས་བོན་གདབ་པ། ཚོང་ལས་གསར་འཛུགས། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་བྱ་བ། གདན་སར་ལྡོག་པ། མདོར་ན་ཞི་དང་དགེ་བའི་ལས་རྣམས་འགོ་འཛུགས་བྱས་ན་བཟང་བ་ཡོད། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་མཁར་གྱི་གནམ་སྒོ་ཁེལ་བའི་མཁར་ལས་འགོ་འཛུགས་དང་ཉམས་གསོ། སྐྱིན་པོ་བཅས་བྱ་མི་རུང་བ་ཡིན། བོད་ཟླ་12ཚེས་27དང་སྤྱི་ཟླ་2པའི་ཚེས་14ཉིན་ཚེས་ཆ་བཟང་བའི་རླུང་དར་འཛུགས་པ། ཁང་ཁྱིམ་སྤོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། རོལ་རྩེད་ལ་འཇུག་པ། ས་བོན་གདབ་པ། བང་མཛོད་འཛིན་པ། མིང་འདོགས་པ། ཁྱི་གསོ་བ་བཅས་ལ་བཟང་བ་ཡོད། དེ་ཉིན་གྱི་འཛེམ་བྱ་ནི་བག་མའི་གནམ་སྒོ་ཁེལ་བའི་བག་མ་གཏོང་ལེན་བྱ་མི་རུང་བ་ཡིན། བོད་ཟླ་12ཚེས་29དང་སྤྱི་ཟླ་2པའི་ཚེས་16ཉིན་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་ཐབ་རྫིང་གཡུག་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཁྱིམ་སྤོ་བའམ་མཁར་ལས་བྱ་བ་སོགས་ལ་བཟང་། གསོ་སྦྱོང་ཁེལ་བའི་དགེ་བ་གསོ་ཞིང་སྡིག་པ་སྦྱོང་བའི་ཉིན་མོ། དེ་ཉིན་གྱི་འཛེམ་བྱ་ནི་གཤེད་ཀྱི་གནམ་སྒོ་ཁེལ་བའི་གཤིན་པོའི་ཆེད་དགེ་ལས་དང་ལྟད་མོ་རིགས་བྱ་མི་རུང་བ་ཡིན། བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་1དང་། སྤྱི་ཟླ་2པའི་ཚེས་18ཉིན་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། བླ་མར་ཕྱག་ཡོན་འབུལ་བ། ཁང་ཁྱིམ་སྤོ་བ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཚོང་ལས་ལ་འཇུག་པ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་བཙུགས་པ། གཏར་སྲེག་རྒྱག་པ། གཉེན་སྒྲིག་དང་ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ་དང་དཀར་ཕྱོགས་ལས་ཕལ་མོ་ཆེ་ལ་བཟང་བ་ཡོད། དེ་ཉིན་གྱི་འཛེམ་བྱ་ནི་མགྲོན་གྱི་གནམ་སྒོ་ཁེལ་བའི་རང་ཁྱིམ་དུ་མགྲོན་འབོད་མི་རུང་བ་ཡིན། ཕྱི་ཚེས་13རེས་གཟའ་པ་སངས་ལ་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་དོ་ཆོད་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཕྱོགས་སུ་ཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བས་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་ཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ། ཞབས་རིམ་དུ་གནམ་ས་ནང་རྒྱས་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།